Our mission is to lift people up, bring them together in bonds of happiness and love using science, ideas, and spirituality. This came from your heart, and we're trying to spread it to the rest of the world. གང་ལྟར་ངས་ཡང་ན་འབད་རྩོལ་བྱེད་ཡག་གཙོ་བོ་འདི་ང་རང་ཚོ་སྐྱེས་པའི་ཁ་ཐུག་ནས་མ་ཡི་བརྩེ་བས་བསྐྱངས་བྱས། ང་རང་ཚང་མ་ལོག་ལ་ཨ་མའི་ནུ་ཞོ་བཏུང་ནས། གང་ལྟར་མ་ཡི་བརྩེ་བས་བསྐྱངས་བཞག་པ་ཅིག་དང་། དེ་འདྲས་ཀྱི་ད་ཉམས་མྱོང་འདི་ང་ཚོ་ཚང་མ་ལོག་ལ་ཡོད་རེད་བ། ཅིག་ཨིན་ཊེ་ལི་ཇེན་སི་བསམ་བློ་བཏང་ཡ་དེ་ཚོ་འདྲས་ཡ་ཌི་ཝེ་ལོབ་མ་བྱེད་གོང་ནས་མ་ཡི་བརྩེ་བས་བསྐྱངས་བཞག་པ་འདི་གི་ང་ཚོ་ཉམས་མྱོང་འདི་དཔེ་དེ་ཉམས་མྱོང་གཏིང་ཟབ་ཤོས་ཤིག་རེད་འདུག་ག། འདི་མི་གཅིག་པོ་མ་རེད། དཔེ་དུད་འགྲོ་ཚོ་ཡིན་ནའི་མ་ཡི་བརྩེ་བ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་འདུག་ག། My mother's love brings me happiness, but I am happier when I love others more. Why don't people love others more? Why do we make the mistake of not loving others enough? དེ་ལྟར་ང་ཚོ་བརྩེ་བ་ལ་ཡ། བརྩེ་བས་ཅིག་སོ་སོ་ལ་ཅིག་སེམས་ཀྱི་ཞི་བདེ་ཡོང་ཡ་དང་དེ་ཚོའི་ཐོག་ལ་དོ་སྣང་ཞེ་དྲག་མེད་པ་བྱས། སྤྱི་ཚོགས་ནང་ལོགས་ལ་ཡ་ཕར་ཆགས་སྡང་རུ་འདུག་བྱས་ཡོང་ན། ཕ་གི་ཕན་ནུས་ཏོག་ཙམ་ཡོད་རེད་བ་ད། རེད། བྱས་ཙང་ག་དེ་འདྲ་ཡིན་དུས་བརྩེ་བ་ལ་ཏོག་ཙམ་སྣང་ཆུང་བྱེད་པའི་བཟོ་ཞིག་འདུག། དེ་དུད་འགྲོ་ཚོ་ལ་མ་ཡི་བརྩེ་བ་དེ་ཞེ་པོ་ཅིག་གལ་ཆེན་པོ་ཐུག་གོ། བརྩེ་བ་ཟེར་དེ་ཡོད་ན། སོ་སོའི་སེམས་དེ་ཞི་བདེ་ཡོང་དེ་ཡ། མི་ཚང་མ་ལོག་ལ་ཡ། ཨེ་ནི། ཁོ་རང་བཞིན་གྱི་ཕ་གི་ད་ཅིག་ཉེ་པོ་ཆགས་བསྡད་ཡ་ཅིག། འཛམ་བུ་གླིང་འདིའི་སྒང་གི་རྙོག་དྲ་ཚང་མ་ལོ། བརྩེ་བ་མེད། བརྩེ་བས་མ་འདང་བ་བྱས་ནས་རྙོག་དྲ་ཡོང་བསྡད་ཀྱི་འདུག། ང་ཚོ་ནམ་རྒྱུན་ཐ་སྙད་རུ་འཁོར་ལས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་ཟེར་ཞིག་བཤད་ཀྱི་འདུག། བྱས་ཙང་ང་ཚོ་བོད་པ་ཚོ། བོད་པ་སྡུག་པོ་བཏང་མཁན་དེ་ཚོ་གྲས་ལས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་ཟེར་ཡ་དེའི་གྲས་ལ་བཞག་ནས་ཅིག་སེམས་ཀྱི་ནང་ལོགས་ལ་ཡ་བརྩེ་བ་ཅིག་སླེབས་བསྡད་ཀྱི་འདུག་ག།